བོད་ཀྱི་ཉིན་དེབ་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139བོད་ཟླ་2པའི་ཚེས་14དང་། ཕྱི་ལོ་2012ཟླ་བ་4པའི་ཚེས་5གཟའ་ཕུར་བུའི་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཁམས་སྤྲུལ་རིན་པོ་ཆེ་མཆོག་གིས་ཇི་ལྟར་གསོལ་བ་བཏབ་པ་བཞིན། ཚེས་4ཉིན་མོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནོར་བུ་གླིང་ཁ་ཉེ་འཁྲིས་སིད་བ་རིར་ཡོད་པའི་སྔ་འགྱུར་རྙིང་མའི་དགོན་པ་ལྷུན་གྲུབ་འཆི་མེད་དགའ་ཚལ་གླིང་དུ་བླ་ཆེན་དང་གྲྭ་བཙུན་སོགས་ལ་བཀའ་བརྒྱད་ཀྱི་བཀའ་དབང་བསྩལ་རྒྱུའི་དབུ་འཛུགས་གནང་ཡོད་པ་རེད། ད་དེ་རིང་ངས་དེ་ད་དཀྱིལ་འཁོར་ཁྱེད་རང་ཚོ་བཞེངས་གྲུབ་བྱས་ཆ་ཚང་ཞིག་ད་སྤུས་དག་པོ་ཞིག་འདུག་སེ་ཡོད་ཡིན་དུས་ཙང་ནས་ད་དེ་ཚོ་འདྲ་ནི་ངས་ད་དབང་ཕུལ་ཡག་དེ་འདུག་སེ་ཡིན། རིན་པོ་ཆེ་ད་ཅིག་སྐུ་ཚེ་མང་པོ་ཅིག་རིང་ནས་ཡང་རྒྱལ་དབང་གོང་མ་ཚོ་དང་ཐུག་ད་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་བསྡད་པ་ཅིག་ཕལ་ཆེར་གསལ་པོ་རེད། ད་དགུང་ལོ་དེ་ཡང་ག་རུ་ཕལ་ཆེར་སྐུ་གཟུགས་སྐྱོ་བོ་རེད། འདི་དེ་དེ་འདུག་སེ་བཀའ་བརྒྱད་དབང་ཕུལ་ཡག་གོ་སྐབས་བྱུང་ཞིག་དཀའ་པོ་བྱུང་། ང་རའི་སྐལ་བ་བཟང་པོ་བྱུང་། རྒྱ་གར་ལ་ཡང་ད་ཆོས་ལུགས་མང་པོ་ཡོད་པ་བྱས། ད་དེའི་ཨེ་ནི་དགག་བཞག་རྩོད་པ་ཤུགས་ཆེན་པོ་ཡོད་བསྡད་པ་ཅིག་འདི་འདྲའི་ཅིག་གི་དཀྱིལ་ནས་ཡག་པོ་འཚར་ལོངས་བྱས་བསྡད་པའི་ཆོས་ཆགས་ཡོང་དུས་ནཱ་ལེནྡྲའི་མཁས་པ་དེ་ད་ལྟ་བསྡད་ཡོད་བསྡད་པ་དེ་གྲས་རེད། ཀླུ་སྒྲུབ་སོགས་དེ་ཚོ་གྲས་དེ་ད་ལྟ་ཅིག་ལྟ་བ་འདྲ་མི་འདྲ་ཡོད་བསྡད་པའི་དཀྱིལ་ནས་ཨེ་ནི་སངས་རྒྱས་པའི་ཆོས་ཀྱི་བོད་ཀྱི་ཅིག་འགྲེལ་བཤད་དེ་རྒྱབ་ཡོང་དུས་ཙང་ནས་ཁོ་མི་འདྲ་ཞིག་འདུག་ག། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ནས་དེ་ཉིན་བཀའ་དབང་དང་སྟབས་བསྟུན་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཇི་ལྟར་གསོལ་བ་བཏབ་པ་བཞིན། ཟླ་བ་སྔ་མའི་ཚེས་30ཉིན་བོད་མདོ་སྨད་རྔ་བ་ཁུལ་དུ་རྒྱལ་རོང་ཚོ་བདུན་ཀིརྟི་དགོན་པའི་གྲྭ་འཆི་མེད་དཔལ་ལྡན་དང་གྲྭ་བསྟན་པ་དར་རྒྱས་གཉིས་ཀྱིས་གཙོས། ད་བར་གཞིས་བྱེས་གཉིས་སུ་རྒྱ་ནག་གཞུང་གི་ཆེས་གདུག་རྩུབ་ཀྱི་སྲིད་བྱུས་ལ་ངོ་རྒོལ་མཚོན་ཆེད་རང་ལུས་མེར་སྲེག་བཏང་མཁན་སེར་སྐྱ་ཡོངས་ལ་གདུང་སེམས་མཉམ་སྐྱེད་ཀྱི་མྱ་ངན་མཆོད་འབུལ་ཞིག་ཀྱང་གནང་ཡོད་པ་རེད། རྒྱ་ནག་གནས་སྐབས་རྫོགས་ལྡན་ཕན་བདེའི་དགའ་སྟོན་ལ་ལོངས་སྤྱོད་ཅིང་རིང་པོར་མི་ཐོགས་པར་གསེར་སྦྱངས་བཙོ་མ་ལྟ་བུའི་རྒྱལ་བའི་བསྟན་པ་རིན་པོ་ཆེ་འདི་ཉིད་ལ་བརྟེན་ནས་བྱང་ཆུབ་སྙིང་པོའི་གོ་འཕང་བདེ་བླག་ཏུ་རེག་པར་འགྱུར་བ། འཇིག་རྟེན་ཀུན་ཏུ་ནད་མུག་འཁྲུག་རྩོད་སད་སེར་བཙའ་ཐན་སོགས་རྒུད་ཚོགས། མཛད་འཆར་གཞིར་བཟུང་ཚེས་6ཉིན་གྱི་སྔ་དྲོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་གནང་གི་འདུག། ཉི་ཧོང་གྲོས་ཚོགས་འཐུས་མིས་ད་ལྟའི་བོད་ནང་གི་ཛ་དྲག་གནད་དོན་ཐོག་ཐུགས་འཚབ་དང་དོན་ཚན་ལྔ་ཅན་གྱི་གྲོས་ཆོད་ཞིག་བཞག་གནང་འདུག། ཁ་ས་ཚེས་4ཉིན་བཀའ་བློན་ཁྲི་པ་མཆོག་གིས་ཉི་ཧོང་ནང་གི་ཉིན་ལྔའི་མཛད་འཆར་གྱི་ཉིན་མཐའ་མར། ཉི་ཧོང་གི་ཆབ་སྲིད་ཚོགས་པ་ཁག་ལྔ་ནས་ཕེབས་པའི་གྲོས་ཚོགས་འཐུས་མི་60ནས་རྒྱ་ནག་གཞུང་གིས་བོད་མི་ཚོར་ལོ་མང་རིང་དྲག་གནོན་བྱས་པ་དེ་ནི་རང་ལུས་མེར་སྲེག་གི་རྒྱུ་རྐྱེན་གཙོ་བོ་དེ་ཡིན་པ་དང་། རྒྱ་ནག་གཞུང་ནས་བོད་མིའི་ཐོག་འཛིན་པའི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་བསྐྱར་ཞིབ་བྱེད་དགོས་པའི་དུས་ལ་བབ་ཡོད་ཅེས་གྲོས་ཆོད་ནང་བཀོད་གནང་ཡོད་སྐོར་འདི་གའི་གསར་འགོད་པ་རྣམ་རྒྱལ་ཚེ་དབང་ལགས་ཀྱིས་ཉི་ཧོང་རྒྱལ་ས་ཊོག་ཀྱོ་ནས་གནས་ཚུལ་སྤེལ་ཡོད་པ་རེད། 全ての中国国民の人権と尊厳の尊重、および真の友好的日中関係の構築を目指し、本日ここに参集した有志国会議員一同は以下決議をする。 དོན་ཚན་ལྔ་ཅན་གྱི་གྲོས་ཆོད་དེའི་ནང་ད་དུང་བོད་མིའི་གཞི་རྩའི་རང་དབང་དང་། དགོན་སྡེ་ཁག་གི་ནང་དམག་དཔུང་འགྲེམས་འཇོག་དང་རྒྱལ་གཅེས་ཆོས་གཅེས་ཀྱི་ལས་འགུལ་སོགས་ཀྱི་སྲིད་བྱུས་ལའང་བསྐྱར་ཞིབ་བྱེད་དགོས་པའི་སྐུལ་མ་དང་། བོད་ནང་དམིགས་བསལ་རྟོག་ཞིབ་མི་སྣ་དང་གསར་འགོད་པ་བཅས་ཀྱི་འགྲོ་སྐྱོད་རང་དབང་བཀག་འགོག་བྱེད་བཞིན་པ་དེར་ངོ་རྒོལ་ཡོད་ཅེས་གསུངས་ཡོད་པ་རེད། チベット人の権利が尊重された真の調和社会中国こそが日本が真摯な戦略的 མཐར་གྲོས་ཆོད་དེའི་ནང་རྒྱ་ནག་གཞུང་ནས་བཙན་བྱོལ་བོད་གཞུང་དང་ལྷན་དུ་དོན་དང་ལྡན་པའི་གྲོས་མོལ་སླར་གསོ་བྱེད་དགོས་སྐོར་ཡང་གསུངས་འདུག། ご賛同方、よろしくお願いを申し上げます。ありがとうございます。 ありがとう。 ཉི་ཧོང་སྐུ་ཚབ་དོན་གཅོད་ལྷ་པ་མཚོ་སྒོ་ལགས་ཀྱིས་ཉི་ཧོང་ནང་ད་བར་གྲོས་ཚོགས་འཐུས་མི་ཕོན་ཆེན་པོ་འདི་འདྲ་ཞིག་ལྷན་འཛོམས་གནང་ནས་ཐུགས་ཁུར་ཆེན་པོས་བོད་དོན་ཐོག་ལ་བགྲོ་གླེང་གནང་བ་དང་གྲོས་ཆོད་ཀྱང་བཞག་པ་དེ་ནི་ཉི་ཧོང་ལོ་རྒྱུས་ནང་ཐེངས་དང་པོ་རེད། འདི་མ་འོངས་པར་བོད་ཀྱི་གནད་དོན་ལ་ཕན་པའི་ས་བོན་ཞིག་བཏབ་ཐུབ་པ་བྱུང་ཡོད་ཅེས་འགྲེལ་བརྗོད་གནང་འདུག། དེ་འདྲའི་གི་གྲོས་ཚོགས་འཐུས་མི་འབོར་ཆེན་པོ་དེ་འདྲ་ཅིག་ཨེ་ནི་ཚོགས་ཁང་གཅིག་ནང་ལ་ཡང་ལྷན་འཛོམས་གནང་བྱས་བོད་པའི་གནད་དོན་ཐོག་ལ་ཡང་གཏམ་གླེང་བྱས་པ་དང་། ཐུགས་ཁུར་གནང་བ་དང་། ཨེ་ནི་དེ་དང་འདྲ་བའི་ད་ག་ནང་བཞིན་གྲོས་ཆོད་བཤམས་པའི་གི་གནད་དོན་དེ་ད་ད་ལྟ་བར་དུ་བྱུང་མ་མྱོང་བའི་གནད་དོན་ཅིག་རེད། དེ་འདྲ་སོང་ཙང་ད་འདི་གི་ག་རེ་ཟེར་ན། མ་འོངས་པའི་གི་ང་ཚོ་གི་བོད་པའི་གི་གནད་དོན་དེ་ལ་ཡ་ཕན་པ་སྒྲུབ་ཡག་གི་ས་བོན་དུ་མ་སོང་ས་བོན་གལ་ཆེ་པོ་ཅིག་བཏབ་ཐུབ་ཡག་གི་དེ་འདྲས་ཀྱི་གྲུབ་འབྲས་དགེ་མཚན་ལྡན་པ་བྱུང་སོང་ཟེར་བྱས་དེ་ཞུ་ཡ་ཡིན། དེ་ཉིན་བཀའ་བློན་ཁྲི་པ་མཆོག་གིས་ཉི་ཧོང་ནང་གི་ཉིན་ལྔའི་མཛད་འཆར་མཇུག་མ་སྒྲིལ་གོང་ཁུལ་དེར་བོད་ནང་གི་ཁོར་ཡུག་གནས་སྟངས་ཐོག་ལ་ཡང་གསུང་བཤད་གནང་ནས། ཐེངས་འདིའི་ཉི་ཧོང་ནང་གི་གཞུང་འབྲེལ་འཚམས་གཟིགས་སྐབས་ཉི་ཧོང་གི་སྲིད་བློན་ཟུར་པ་དང་གྲོས་ཚོགས་འཐུས་མི་སོགས་ཆེས་མཐོའི་མི་སྣ་མང་དག་ཞིག་མཇལ་འཕྲད་གནང་བ་མ་ཟད། རྒྱ་རིགས་དང་ཉི་ཧོང་མང་ཚོགས་ལ་གསུང་བཤད་སོགས་ཀྱི་ལམ་ནས་བོད་ཀྱི་ཛ་དྲག་གནས་སྟངས་ཁག་མི་མང་ལ་ཞུ་སྐུལ་གནང་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་སུ་དྲུང་ཆེ་གསར་པའི་ལས་ཁུར་ཞུས་གནང་འདུག་བཀའ་ཤག་གི་བཀོད་ཁྱབ་དགོངས་དོན་ཤེས་རིག་དྲུང་ཆེ་གསར་པ་དངོས་གྲུབ་ཚེ་རིང་ལགས་དང་དྲུང་ཆེ་ཟུར་པ་གཡུ་ཐོག་ཀརྨ་དགེ་ལེགས་ལགས་གཉིས་བར་ཁ་སང་ཚེས་4་ནས་ཉིན་གཉིས་རིང་གཞུང་འབྲེལ་ཡིག་ཆ་དང་རྩིས་ཁྲ་སོགས་ཞིབ་བཤེར་གྱིས་དྲུང་ཆེའི་ལས་འགན་རྩིས་སྤྲོད་རྩིས་ལེན་ཟིན་རྗེས། ད་རིང་ཤེས་རིག་ལས་ཁུངས་ཀྱི་ལས་བྱེད་ཚང་འཛོམས་ཐོག་རྟེན་འབྲེལ་མཛད་སྒོ་ཞིག་གནང་འདུག། མཚམས་འདི་ནས་ད་རིང་གི་གསར་འགྱུར་ཞུས་ཟིན་པ་ཡིན། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་2་པའི་ཚེས་14་དང་ཕྱི་ཟླ་4་པའི་ཚེས་5། རེས་གཟའ་ཕུར་བུ་དང་རེས་འགྲོགས་ཟླ་སྐར་འཕྲད། འབྱུང་འཕྲོད་མེ་རླུང་བཅས་ཉིན་འདིར་འཕྲོད་སྦྱོར་བཟང་། དེ་ཡིན་དུས་རི་མགོར་དར་བཙུགས་པ་དང་ཆང་ས་རྟེན་འབྲེལ་བྱེད་པ། ཁྱིམ་ཚང་གསར་དུ་བཟུང་བ་དང་བསླབ་པ་སློབ་གཉེར་བྱེད་པ། སྦྱིན་སྲེག་བྱེད་པ། ལྷ་ཁང་དང་རྟེན་བཞེངས་པ། ལས་གཞི་གསར་པ་འགོ་བརྩམས་པ་བཅས་ལ་བཟང་བ་ཡིན། ཡིན་ན་ཡང་ཉིན་འདིར་དམག་གི་གནམ་སྒོ་འཁེལ་འདུག་པས་དམག་དྲང་བ་དང་ཁ་མཆུ་དང་རྩོད་པ་བརྒྱབ་པ། དེ་བཞིན་དུ་ཁྲིམས་ལ་ཞུ་གཏུག་བྱེད་པའི་ལས་ལ་ཉེས་པ་ཡིན་པས་འཛེམ་པ་གནང་དགོས། ཡང་ཉིན་འདིར་འཕྲོད་སྦྱོར་བཟང་ཡང་ལོ་རྟགས་གླང་དང་ལོ་རྟགས་ལུག་ལོ་རྟགས་ཁྱི། ལོ་རྟགས་འབྲུག་བཞི་དེ་བཅས་ཀྱི་གཤེད་གཟའ་འཁེལ་འདུག་པས་དེ་རྣམས་ལ་ངན་པ་ཡིན། ཐུགས་རྗེ་ཆེ། བོད་ཟླ་2་པའི་ཚེས་15་དང་ཕྱི་ཟླ་4་པའི་ཚེས་6། རེས་གཟའ་པ་སངས་རེས་འགྲོགས་ཟླ་སྐར་དབོ། འབྱུང་འཕྲོད་ས་རླུང་བཅས་ཉིན་འདིར་འཕྲོད་སྦྱོར་ངན། དེ་ཡིན་དུས་མགྲོན་འབོད་བྱེད་པ་དང་། གཏོར་རྒྱག་བརྒྱབ་པ། ལྷ་གསོལ་དང་རི་མགོར་རླུང་རྟ་འཛུགས་པ། རབ་ཏུ་བྱུང་བ་དང་བསླབ་པ་སློབ་གཉེར་འགོ་འཛུགས་བྱེད་པ། ཆང་སའི་རྟེན་འབྲེལ་དང་བག་མ་གཏོང་ལེན་བྱེད་རྒྱུ་དང་ཁང་པ་གསར་རྒྱག་དང་ཁང་པ་ཉམས་གསོ། ཁང་པ་གནས་སྤོ་བྱེད་པ། ཁྱིམ་ཚང་གསར་དུ་བཟུང་བ་བཅས་ལ་ངན་པས་འཛེམ་དགོས། ཡང་ཉིན་འདིར་གཉེན་གྱི་གནམ་སྒོ་འཁེལ་འདུག་ན་གྲོགས་དང་གཉེན་རྣམས་དང་ཐུགས་སྤྲོ་བཏང་བ་དང་གཉེན་སྒྲིག་བྱེད་པ་ལྷག་པར་དུ་ངན་པས་འཛེམ་པ་གནང་དགོས། འོན་ཀྱང་ཉིན་འདིར་ཀླུ་ཐེབས་འཆར་བས་ཀླུ་གཏོར་དང་ཀླུ་བསང་སོགས་ཀླུ་ལ་གསོལ་མཆོད་བྱས་ན་བཟང་བ་ཡིན། ཐུགས་རྗེ་ཆེ།